ད་ད་ལྟ་ཨ་རི་གི་དམིགས་བསལ་འབྲེལ་མཐུད་པ་ལྕམ་སྐུ་ཨ་ཛི་རེ་ཛེ་ཡ་ཁོ་རང་ད་བོད་དོན་འབྲེལ་མཐུད་པ་དམིགས་བསལ་བསྐོ་བཞག་གནང་ནས་ད་ང་ཚོ་སྒྲིག་འཛུགས་ལ་ཕེབས་ཡ་ད་རྒྱ་གར་ནང་ལོགས་རྡ་རམ་ས་ལ་ཕེབས་ཡ་ཐེངས་དང་པོ་ཆགས་བསྡད་རེད། དེ་ད་ཨ་རི་གཞུང་ནས་ད་བོད་དོན་གྱི་ཐོག་ལ་ཐུགས་སྣང་ཡོད་པ་གསལ་པོ་ཆགས་ཀྱི་ཡོད་རེད་བསམ་གྱི་འདུག་དེ་ད་ནི་ང་ཚོ་གཞུང་འབྲེལ་དེ་འཚམས་གཟིགས་ཕེབས་ཡ་དང་ཨ་ནི་སང་ཉིན་ད་སྐྱབས་མགོན་རིན་པོ་ཆེ་མཇལ་ཁ་ཞུ་ཡ། ཨ་ནི་དེ་རིང་ང་ཚོ་གྲོས་ཚོགས་ནང་ཕེབས་ཡོང་དུས་ང་ཚོ་དམངས་གཙོའི་གི་ད་ག་ལབ་རེད། དམངས་གཙོ་འཕེལ་རིམ་དང་དེ་ཚོ་ཐོག་ལ་ད་ང་ཚོ་ཕར་ཚུར་འགྲེལ་བཤད་ཞུ་ཡ་དེ་འདྲའི་བཀའ་མོལ་བྱུང་སོང་། ཨ་ནི་ཁོ་རང་ཚོ་དེ་ཐུགས་སྣང་ཆེན་པོ་གནང་སོང་། མོ་རང་གིས་ཡང་གཙོ་བོ་ག་རེ་གསུངས་ཡོད་རེད། ད་མོ་རང་ད་དུས་རྒྱུན་དུ་ནི་ད་ང་ཚོ་བོད་ཀྱི་ཆོས་རེད། རིག་གཞུང་རེད། སྐད་ཡིག་རེད། དེ་ཚོ་ཐོག་ལ་ཐུགས་སྣང་ཡོད་པ་དང་། ལྷག་པར་དུ་ག་སོང་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་དང་རྒྱ་ནག་གཞུང་བར་ལ་ད་འབྲེལ་མོལ་མཐུད་ཐུབ་ཡག་གི་དེ་ཚོ་ཐོག་ལ་ཁོ་རང་ཤུགས་སྣོན་གནང་གི་ཡིན་ཟེར་ནས་དེ་འདྲའི་ཞལ་བཞེས་གནང་གི་འདུག་ལགས། ཐུགས་རྗེ་ཆེ། དེ་རིང་མོ་རང་དེ་ཕེབས་པ་དེ་ཡང་རྒྱ་ནག་གཞུང་ལ་དམིགས་བསལ་བརྡ་ལན་འདྲ་ཞིག་སྤྲད་དགོས་བྱུང་ཡོད་ན་ག་རེ་རེད། རེད། ད་རྒྱ་ནག་གཞུང་ལ་ད་དམིགས་བསལ་བརྡ་ལན་ཆེན་པོ་ཆགས་ཀྱི་ཡོད་རེད། ཆབ་སྲིད་ཀྱི་ཐོག་ནས། ད་དེ་ཡིན་དུས་ཨ་རི་གཞུང་གི་དམིགས་བསལ་འབྲེལ་མཐུད་པ་དེ་ཕེབས་ཡོང་དུས་ཆེད་མངགས་ད་ང་ཚོ་རྡ་རམ་ས་ལ་སྒྲིག་འཛུགས་ལ་གཞུང་འབྲེལ་གྱི་ཕེབས་ནས་ནི་འཚམས་གཟིགས་གནང་ཡ་དེ་ཚོ་ཐོག་ནས་ད་ང་རང་ཚོ་ཅིག་བོད་ཀྱི་ངོ་བོ་དེ་ད་ཅིག་གསལ་པོ་འདྲ་བོ་ཅིག་རྟོགས་ཐུབ་ཡ་གི་གནས་སྟངས་ཆགས་བསྡད་རེད་བ། དེ་འདྲའི་ཐོག་ནས་རྒྱ་ནག་གི་ཐོག་ནས་ཡིན་ན་ཡང་ཅིག་བོད་ཟེར་ཡ་དེ་ཁོ་གནས་ཚུལ་དེ་དེ་ག་ཚོད་བཏང་སྙོམས་བཞག་མ་ཐུབ་པའི་གནས་སྟངས་ཆགས་བསྡད་དེ། དེ་འདྲ་གི་ཐོག་ནས་ཁོ་རང་ཚོ་ལ་ཡང་ད་ག་ལབ་རེད། བརྡ་ལན་འདྲ་མ་སོང་ན་གསལ་པོ་ཆགས་ཡོད་རེད་བསམ་གྱི་འདུག།